ཨོ་ལགས་སོ། ད་ལྷ་བབས་དུས་ཆེན་ཟེར་བ་དེ་ག་འདྲ་ཞིག་རེད་གསུངས་ན། སྤྱིར་བཏང་གི་འདི་ཡང་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། ནང་པ་སངས་རྒྱས་པ་ཞིག་ཡིན་ཕན་ཆོད་ཀྱི། དེ་ནས་ད་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་དེ་སྐྱབས་ཡུལ་ཆགས་ཀྱི་ཡོད་རེད། དེ་གསུམ་དེ་སྐྱབས་ཡུལ་ཡིན་ཚར་དུས། དེ་ལ་སྐྱབས་སུ་སོང་ནས་དེ་ནས་སྐྱབས་འགྲོའི་བསླབ་བྱ་སྲུང་དགོས་ཀྱི་ཡོད་རེད། ད་སྐྱབས་འགྲོའི་བསླབ་བྱ་ལ་ནམ་རྒྱུན་དཔེར་ན། སྒྲུབ་པའི་བསླབ་བྱ། དགག་པའི་བསླབ་བྱ། ཆ་མཐུན་གྱི་བསླབ་བྱ་ཟེར་བ་ལྟ་བུ། སྐྱབས་འགྲོ་གི་བསླབ་བྱ་གསུང་གི་ཡོད་རེད། ད་དེའི་ནང་ནས་ཀྱང་གཙོ་བོ་དེ་ང་ཚོ་ནང་པ་ཟེར་ཚར་དུས། སངས་རྒྱས་ཀྱི་རྗེས་འཇུག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་འོ་དེ་འདྲ་གསུང་གི་ཡོད་རེད། དེ་ཡོད་དུས་སངས་རྒྱས་ཤཱཀྱ་ཐུབ་པ་དང་ཁོང་གི་རྗེས་སུ་འཇུག་པར་བཤད་པ་ལ། དེ་ནས་ཁོང་གི་སྐོར་ཟེར་ན་འདྲ་འདྲ། ཁོང་ག་འདྲ་ཞིག་ཡིན་པ་དེ་ཤེས་དགོས་ཀྱི་ཡོད་ས་རེད། ད་དེ་ཡང་གཙོ་བོ་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཟེར་ན་འདྲ། གསང་གསུམ་གྱི་མཛད་པ་དེ་ཤེས་པའི་ཐོག་ནས། དེ་ནས་སངས་རྒྱས་ཀྱི་རྗེས་སུ་འཇུག་དགོས་ཀྱི་ཡོད་རེད། ད་དེ་ལ་སྤྱིར་བཏང་གི་སངས་རྒྱས་ཟེར་ན་དཔེ་རྒྱ་ཆེན་པོ་རེད། སྐུ་གསུམ་གྱི་བདག་ཉིད་ཟེར་གྱི་ཡོད་རེད། ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་ནས་དེ་འདྲས་གསུང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་སྟབས་བདེ་པོ་གི་ཐོག་ནས་ཅུང་ཟད་བཤད་པ་ཡིན་ན། སངས་རྒྱས་ཟེར་བ་འདི། དེ་གཙོ་བོ་དེ་ང་ཚོ་གདུལ་བྱ་ཐུན་མོང་པ་ལ་སྣང་བ་དེ་རྒྱ་གར་འཕགས་པའི་ཡུལ་དུ་བྱོན་ནས། ཨ་ནི་མཛད་པ་12ཀྱི་ཚུལ་བསྟན་མཁན་གྱི་སངས་རྒྱས་དེ་རེད་ད། དེའི་ཞལ་ནས་གསུངས་པའི་ཆོས་དེ་ཆོས་རེད། གསུང་དེ་ཆོས་དཀོན་མཆོག་རེད། ཁོང་གི་མཛད་པ་དང་རྗེས་སུ་འབྲེལ་བའི་སྒོ་ནས། ཁོང་གི་རྗེས་སུ་འབྲང་བའི་སློབ་མ། ད་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དགེ་འདུན་པ་རེད། ད་དེ་ལྟ་བུ་དེ་ཉིད་ང་ཚོ་གི་ངོ་ཤེས་པར་བྱེད་པ་ལ་ཐོག་མར་སངས་རྒྱས་ཀྱི་ད་ཅིག་མཛད་པ་12ལ་སོགས་པའི་སངས་རྒྱས་ཀྱི་མཛད་པ་དེ་ཧ་གོ་དགོས་ཡོད་རེད། སྤྱིར་བཏང་གི་སངས་རྒྱས་ཀྱི་མཛད་པ་དེ་མང་པོ་ཡོད་རེད་དེ། དེའི་ནང་གི་མཛད་པ་གཙོ་བོ་དེ་གང་རེད་ཟེར་ན། གསུང་གི་མཛད་པ་ཟེར་བ་དེ་རེད། དེ་ཡིན་དུས་ཀྱི་ད་ལྷ་བབས་དུས་ཆེན་ཟེར་བ་འདི་འདྲ་བོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་བ་ཡོད་པ་དེ་འདྲ་ཞིག་རེད། ང་གི་ཡིག་ཆ་དེ་འདྲའི་ནང་དེང་སང་དེ་འདྲའི་ལྟ་ཡོང་དུས་ཀྱི་དེ་འདྲའི་འདུག་བོད་ཀྱི་ད་དམིགས་བསལ་གྱི་ཧ་ཅང་རྩ་ཆེན་པོ་དང་གལ་ཆེན་པོར་བརྩི་བའི་སངས་རྒྱས་ཀྱི་དུས་ཆེན་ཆེན་པོ་བཞི། ད་སངས་རྒྱས་ཀྱི་ད་ས་ག་ཟླ་བ་དང་ཆོ་འཕྲུལ་དུས་ཆེན་དང་། ད་ས་ག་ཟླ་བ་ལྟ་བུ་ཡིན་ན་དུས་ཆེན་གསུམ་འཛོམས་ཡང་གསུང་གི་ཡོད་རེད། དེའི་ནང་གི་ད་ཆོས་འཁོར་དུས་ཆེན་དང་། རེད་བ། ད་གཙོ་བོ་ལོ་གཅིག་གི་ནང་གི་ས་ག་ཟླ་བ་དེ་སངས་རྒྱས་ཀྱི་དུས་ཆེན་གཅིག་རེད། གཙོ་བོ་དེ་སྐུ་འཁྲུངས་པ་དང་འབྲེལ་བ་རེད། ཨ་ནི་ཆོས་འཁོར་དུས་ཆེན་དེ་དུས་ཆེན་གཉིས་པ་རེད། སངས་རྒྱས་ཆོས་གསུང་བ་དང་འབྲེལ་བའི་དུས་ཆེན་རེད། དེ་ནས་ལྷ་བབས་དུས་ཆེན་རེད། དེ་ནས་ཆོ་འཕྲུལ་དུས་ཆེན། ད་ལོ་གསར་གྱི་ཆོ་འཕྲུལ་ཟླ་བ་གི་དུས་ཆེན་རེད། དེ་གསུམ་བཞི་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་ཡོད་ཙང་། དེ་ནི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཀྱང་དུས་ཆེན་བཞི་གི་རྣམ་གཞག་དང་དུས་ཆེན་བཞིའི་དམིགས་བསལ་གྱི་ཆེ་བ་དང་ཁྱད་ཆོས་དང་འགྱུར་ཁྱད་ལ་སོགས་པ་མང་པོ་ཅིག་གསུངས་ཡོད་རེད། དེ་འདྲ་རེད། ད་ཡིན་ན་ཡང་ང་ཚོ་གི་འདི་བདུན་ཕྲག་རྗེས་མ་གི་ནང་ལ་ཡོང་རྒྱུ། དེ་ནི་ལྷ་བབས་དུས་ཆེན་ལྟ་བུ་ཞིག་ཡིན་ན་སྤྱིར་བཏང་གི་ཧ་ཅང་བཀྲ་ཤིས་པ་དང་ཕུལ་རྨད་དུ་བྱུང་བའི་དུས་ཆེན་ཅིག་ཡིན་གྱི་ཡོད་ས་རེད། སྔ་ཆོས་ང་བོད་ན་ཡོད་པའི་སྐབས་སུ་ད་རྫ་ཆུ་ཁ། ངའི་ཕ་ཡུལ་གྱི་དེ་ནས་དེའི་སྐབས་སུ་བླ་མ་རྩ་ཆེན་པོ་ཨ་རིག་མཁན་ཆེན་པདྨ་ཚེ་དབང་། ང་ཚོ་གི་རྩ་བའི་བླ་མ་རེད། ཁོང་འདྲ་བོ་ཡིན་ན་སྤྱིར་བཏང་གི་ད་གངས་ལྗོངས་བསྟན་པ་ཡང་དར་གྱི་ཧ་ཅང་གལ་འགངས་ཆེ་བའི་དེ་ནས་དགེ་བའི་བཤེས་གཉེན་ད་སྐྱེས་བུ་དམ་པ། བསྟན་པ་གཞིར་བཞེངས་སུ་སློང་མཁན་གྱི་སྐྱེས་བུ་དམ་པ་དུ་མ་ཞིག་ཡོད་པའི་གྲས་ནས་ཁོང་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་ཁོང་ལྟ་བུ་ཡིན་ན་ཁོང་གི་སློབ་མ་གི་ནང་ལ་ད་ཅིག་རྙིང་མ། བཀའ་བརྒྱུད། ས་སྐྱ་ལ་སོགས་པ་མང་པོ་ཡོད་རེད། ཁྱད་པར་དུ་རྙིང་མ་དང་བཀའ་བརྒྱུད་ཀྱི་དུས་ཕྱིས་ཀྱི་ད་ཁམས་ཕྱོགས་གཙོ་བོར་གྱུར་པའི་ད་བཤད་གྲྭ་མང་པོ་ཅིག་དེ་དགོན་པ་སོ་སོ་གི་སླར་གསོ་བྱས་པ་དེ་ཡང་ཁོང་གི་ཅིག་སློབ་མ་སློབ་བརྒྱུད་དང་འབྲེལ་བ་ཡོད་པ་དེ་འདྲ་ཞིག་མང་པོ་ཡོད་རེད། ཚང་མ་རེད་ཞུ་གི་མེད། དེ་འདྲའི་སྐབས་སུ་ཐོག་མར་བཤད་གྲྭ་དབུ་འབྱེད་དང་དེ་འདྲའི་གི་མཛད་སྒོ་དེ་ཡང་མང་པོ་ཞིག་དེ་ལྷ་བབས་དུས་ཆེན་ལ་དབུ་བཟུང་གི་ཡོད་པ་དང་། དེ་འདྲའི་གནང་གི་འདུག་དེ་འདྲ་ཡིན་དུས་ལྷ་བབས་དུས་ཆེན་ཟེར་བ་དེ་དང་དེ་འདྲའི་གི་ཐོག་ནས་ནི་ད་ཅིག་དཔེར་ན་ལོ་གཅིག་གི་ནང་གི་ཆོས་ཕྱོགས་ཀྱི་ཅིག་རབ་གནས་ཡིན་ན་འདྲ་འདྲ། མཆོད་སྟོན་ཡིན་ན་འདྲ་འདྲ། དེ་འདྲའི་བཤད་སྒྲུབ་ལས་གསུམ་གྱི་བགྱི་བ་ཁྱད་པར་ཅན་དེ་འདྲ་འགོ་འཛུགས་བྱེད་ཡ་དེ་ཡང་གཙོ་བོ་ལྷ་བབས་དུས་ཆེན་ལ་གཏུག་གི་འདུག་ད་དེ་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཕྱག་བཞེས་དེ་འདྲ་ཡིན་ས་རེད། སྤྱིར་བཏང་གི་ཡིན་ན་ལྷ་བབས་དུས་ཆེན་ཟེར་བ་དེ་ད་གལ་ཆེན་པོ་དེ་འདྲ་ཞིག་རེད། ད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་འདྲ་རེད། ག་འདྲ་གལ་ཆེན་པོ་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ད་ལྷ་ཡུལ་33་གྱི་ལྷ་ཡུལ་ལ་དེ་ནི་ཞག་མ་90་ཐམ་པ་ལ་བཞུགས་རེད་གསུང་གི་ཡོད་རེད། མི་ཡུལ་དུ་མི་སྣང་བར་གྱུར་ནས་དེ་ནི་ལྷ་ཡུལ་དུ་བཞུགས་ཏེ། དེ་ནས་ལྷའི་གནས་སུ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་མ་ཡུམ། དེ་ནས་སྒྱུ་མ་ལྷ་མཛེས་མའི་ད་ཅིག་ཆེད་དུ་ལྷ་ཡུལ་ལ་དངོས་སུ་ཕེབས་པ་དང་། ཁོང་ལྷ་ཡུལ་དུ་སྐྱེ་བ་བཞེས་ནས་བཞུགས་ཡོད་པ་དེ་དག་གི་ལྷ་རྣམས་ཀྱིས་དེ་གི་བསོད་སྙོམས་བཞེས། བསྙེན་བཀུར་བཞེས་ནས་དེ་ནས་ལྷ་རྣམས་ལ་ཆོས་སྟོན་ནས་ཟླ་བ་གསུམ་གྱི་བར་དུ་བསྡད་ནས། དེ་ནས་དབྱར་གནས་ཚར་ནས་རེད་བ། ད་དེང་སང་ང་ཚོ་ཡིན་ན་དབྱར་གནས་སྔོན་ན་ཚར་འགྲོ་གི་ཡོད་རེད་མ་གཏོགས། དངོས་གནས་ཡིན་ན་ད་དབྱར་གནས་ཚར་བའི་རྗེས་དེ་འདྲ་ཞིག་ཡིན་དུས་དབྱར་ཟླ་བ་གསུམ་ལ་ཁས་བླངས་པའི་རྗེས་དེ་ནས་དབྱར་གནས་ཀྱི་མཇུག་ཐོག་ཏུ་མི་ཡུལ་དུ་ཕེབས་པ་རེད། མི་ཡུལ་དུ་ཕེབས་ཟེར་བ་དེ་ཡང་ད་ལྟ་ང་ཚོ་གི་ད་ཡངས་པ་མ་རེད། ད་ལྟ་མཉན་ཡོད་ཀྱི་གྲོང་གི་ད་ཉེ་འགྲམ་ཟེར་ན་འདྲ་འདྲ། དེའི་ཁོངས་གཏོགས་ཀྱི་གང་ལྟར་ཡང་དེ་གི་དེའི་ས་ཁུལ་དེ་གི་ས་ཆ་ཞིག་ཡིན་གྱི་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ལྷ་ལས་བབས་པའི་ས་ཆ་དེ་ལ་དྲན་རྟེན་གྱི་ཚུལ་དུ་མཆོད་རྟེན་ཆེན་པོ་ཅིག་བཞེངས་པ་དེ་ལ་ལྷ་བབས་དུས་ཆེན། ལྷ་བབས་ག་རེ། ལྷ་ལས་བབས་པའི་མཆོད་རྟེན་ཟེར་ནས་མཆོད་རྟེན་ཆེན་པོ་རྣམ་པ་བརྒྱད་ཀྱི་ནང་གི་གཅིག་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་ཆེན་དཔེ་ཆ་བཞག་པ་ཡིན་ན། ཆོས་རྒྱལ་མྱ་ངན་མེད་ཀྱིས་བདག་ཅག་གི་སྟོན་པ་གང་དུ་སྐུ་བལྟམས་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་གནས་ཁྱད་པར་ཅན་རྣམས་ལ་རྡོ་རིང་བསླངས་གནང་བ་དེ་འདྲ་ཡང་གནང་འདུག་བ། དཔེ་དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནི་དེ་ནི་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་གང་དུ་སྐུ་བལྟམས་པ་ལ་སོགས་པ་དེ་འདྲའི་ལ་དེ་གི་དམིགས་བསལ་གྱི་མཆོད་རྟེན་བཞེངས་པ། མཆོད་རྟེན་དེ་ཡང་དེ་གི་ཇུས་འགོད་ཟེར་ན་འདྲ། བཟོ་དབྱིབས་མ་འདྲ་བ། དཔེར་ན་ཡི་དམ་མཆོད་རྟེན་ཟེར་བ་ལྟ་བུ། བྱང་ཆུབ་མཆོད་རྟེན་ཟེར་བ་ལྟ་བུ། ལྷ་བབས་དང་འབྲེལ་བའི་མཆོད་རྟེན་དེ་འདྲ་ཡོད་རེད། འོ་དེ་རེད། དེང་སང་ཡང་དེའི་ས་མིག་དེ་ད་ངོས་ཟིན་གི་ཡོད་རེད། འོ་དེ་འདྲ་རེད། ལྷ་བབས། སངས་རྒྱས་བཅོམ་ལྡན་འདས་ལྷ་བབས་མཛད་ས་གི་དུས་ཆེན་ཟེར་མཉན་ཡོད་ལ་ཕེབས་མྱོང་མཁན་དེ་འདྲ་ཡིན་ན་ཕལ་ཆེར་ས་ཆ་དེ་ལ་ཕེབས་མྱོང་ཡོད་ཀྱི་རེད། འོ་དེ་འདྲ་རེད། ད་དེ་འཛམ་བུ་གླིང་གི་ནང་པ་ཡོངས་ཀྱིས་གལ་ཆེན་པོ་བརྩི་གི་ཡོད་རེད། དེ་རེད། དེ་ཡིན་དུས་དེ་མཉན་ཡོད་དང་ཧ་ཅང་ཉེ་བའི་ས་ཆ་ཞིག་ན་ཡོད་རེད། མཉན་ཡོད་ཟེར་བ་དེ་དངོས་གནས་བཤད་ན་ཧ་ཅང་གནས་ཆེན་པོ་གལ་ཆེན་པོ་ཞིག་རེད། དེ་ག་འདྲ་རེད་ཟེར་ན་དགེ་འདུན་ཆོས་འཕེལ་གྱིས་ཡང་གསུངས་ཡོད་རེད། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དེ་ལུམ་བི་ནི་རེད་དེ། ལུམ་བི་ནི་ནི་ཡུན་རིང་པོ་དེ་འདྲ་དེ་ག་ཚོད་བཞུགས་ཡོད་མ་རེད། དེ་བཞིན་དུ་ནི་ད་སངས་རྒྱ་བའི་གནས་དེ་རྩ་ཆེན་པོ་ཡིན་ད་ཡིན། ཡིན་ན་ཡང་དེ་ཙམ་ཡུན་རིང་པོ་བཞུགས་ཡོད་མ་རེད། དེ་བཞིན་དུ་ནི་ད་རྩྭ་མཆོག་གྲོང་མྱ་ངན་ལས་འདའ་བའི་གནས་རེད། གལ་ཆེན་པོ་རེད། ཚབ་མཚོན་རང་བཞིན་གྱི་ས་ཆ་ཞིག་རེད་དེ། ད་ཡིན་ན་ཡང་ཡུན་རིང་པོ་བཞུགས་ཡོད་མ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་སྐུ་མྱ་ངན་ལས་འདས་ཀྱི་བར་དུ་ལོ་40་ལ་ཉེ་བ། ད་43་ད་རེད། དེའི་རིང་དེ་ལ་གཙོ་བོ་བཞུགས་ས་དེ་ག་བ་རེད་ཟེར་ན། མཉན་ཡོད་ཆགས་ཀྱི་ཡོད་རེད། མཉན་ཡོད་ལ་དབྱར་གནས་པ་ཁོ་རང་དེ་འདྲའི་གི་གཏན་འཇགས་ཀྱི་ཕལ་ཆེར་ལོ་20་ལྷག་ཅིག་ལ་བཞུགས་པ་དེ་འདྲ་རེད། ད་ལྟ་མཉན་ཡོད་ཀྱི་དེ་གི་ང་ཚོ་འགྲོ་མྱོང་དེ་གི་ཇོ་མོག་དང་དེ་འདྲའི་གི་ས་ཆ་གི་དེ་གི་ང་ཆོས་གི་ད་ས་ཕག་གི་དེ་འདྲ་ཤུལ་ཡོད་པ་དེ་ནི་སྟོན་པ་ཐུགས་རྗེ་ཅན་དངོས་སུ་བཞུགས་མྱོང་ས་ཆ་གི་ས་མིག་དེ་ཡང་ཕལ་ཆེར་ངོས་ཟིན་གི་ཡོད་རེད། ད་དེ་དཔེ་མི་སྲིད་པའི་ནང་པ་ཞིག་གི་ངོས་ནས་ཧ་ཅང་གལ་ཆེན་པོ་རེད། ང་ཚོའི་ནམ་རྒྱུན་ཡང་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་དེ་ཡང་ནི་ཟེར་ནས་དེ་གསུང་གི་ཡོད་རེད། དེ་གསུང་གི་མཛད་པ་གཙོ་བོ་དེ་ཐེག་པ་ཆེ་ཆུང་ཡོངས་རྫོགས་ཀྱི་དེ་གི་ད་མང་ཆེ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་བཀའ་མོལ་གསུང་ས། དེ་ནི་སློབ་མ་དང་མཉམ་དུ་དེ་འདྲའི་གི་ཅིག་མཛད་པ་རྒྱ་ཆེན་པོ་བསྐྱངས་པའི་གནས་གཙོ་བོ་ནང་གི་གཙོ་བོ་གཅིག་དེ་མཉན་ཡོད་ཆགས་ཀྱི་ཡོད་རེད། ཆོ་འཕྲུལ་དུས་ཆེན་ཡང་མཉན་ཡོད་དང་འབྲེལ་ཏེ་ཡོད་རེད། དེ་ཡིན་པ་རེད་དེ། ཡིན་ན་ཡང་དེ་ལ་ཅིག་དམིགས་བསལ་གྱི་ཧ་ཅང་གི་རྩ་ཆེན་པོ་བྱས་ནས་བདག་པོ་རྒྱབ་མཁན་དེ་སྔ་ཤོས་ན་ཉུང་ཉུང་རེད་བ། ད་དེང་སང་དེ་ལ་དམིགས་བསལ་གྱི་དཔེར་ན་དེ་གི་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ས་ཆ་དེ་ལ་དམིགས་བསལ་གྱི་ཅིག་དེ་འདྲའི་གི་ཅིག་ད་ནང་པའི་ལྟེ་གནས་རྒྱ་ཆེན་པོ་དེ་འདྲ་བཙུགས་ནས་དེང་སང་ཡིན་ན་དམིགས་བསལ་གྱི་དེ་ལ་ཐུགས་སྣང་གནང་གི་འདུག་བ། དེ་ཡང་གནད་འགག་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་རེད། ད་གང་ལྟར་ཡང་ལྷ་བབས་དུས་ཆེན་ཟེར་བ་དེ་དེ་འདྲའི་ཅིག་གི་ས་ཆ་དེ་ལ་བྱུང་རྒྱུ་རེད་ཟེར་དུ་ཞུ་གི་ཡོད། ད་དེས་ན་འོ་ན་ལྷ་བབས་དུས་ཆེན་ཟེར་བ་དེ་གཙོ་བོ་དེ་ག་འདྲ་རེད་ཟེར་ན། ད་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ མཛད་པ་དེ་ང་ཚོ་རྗེས་སུ་དྲན་དགོས་པ་དེ། དེང་སང་སོ་སོ་གི་བླ་མ་སྒེར་གྱི་ད་ཅིག་དེ་གི་ད་འདས་མཆོད་དང་འཁྲུངས་སྐར་དང་དེ་ཚོ་དགོན་པ་རེ་ལ་རེ་རེ། ཆོས་བརྒྱུད་རེ་རེ་ལ་རེ་རེ། ད་ཅིག་བླ་ཆེན་རེ་རེ་གི་རྗེས་འབྲེལ་གྱི་ཐོག་ནས་ཡོད་རེད། ད་ཡིན་ད་ཡིན། དེ་ཚོ་ཡང་གང་ཟག་དགོས་བཙན་གྱི་དབང་དུ་བཏང་ན་སོ་སོ་སྒེར་གྱི་བླ་མ་བརྒྱུད་པ་དང་བཅས་པ་རེད་ལ། ཡང་སོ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 ་ལ་དེ་འདྲའི་དོ་སྣང་དགོས་ཀྱི་ཡོད་རེད། ཡིན་ནའང་བསྟན་པ་སྤྱིའི་དབང་དུ་བཏང་ན་བདག་ཅག་གི་སྟོན་པའི་རྗེས་འཇུག་ཞིག་ཡིན་པའི་ཆ་ནས་སྟོན་པ་གི་དེ་གི་ད་མཛད་པ་དང་རྣམ་ཐར་དང་དུས་ཆེན་དེ་ཚོ་དེ་དམིགས་བསལ་གྱི་བདག་པོ་རྒྱབ་དགོས་ཡ་ཞིག་དེ་ནང་པ་སྤྱིའི་ངོས་ནས་ཆགས་ཀྱི་ཡོད་རེད། དེ་འདྲ་རེད། ཐ་ན་ང་ཚོ་གི་གཞན་པ་དམིགས་ཡུལ་མེད་ན་ཡང་ནང་པ་གི་གྲལ་དུ་ཚུད་པ་ཅིག་དགོས་ན་ཡང་། ནང་པ་ཡིན་བཞིན་དུ་ནང་པའི་གྲལ་དུ་ཚུད་མི་ཚུད་པ་ཨེ་ཡོད་ད་བསམ་ན་དེ་ཡོད་པ་ཞིག་ཡིན་གྱི་ཆགས་ཀྱི་ཡོད་རེད། བོད་ཀྱི་ནང་བསྟན་ཟེར་བ་དེ་སྤྱིར་བཏང་གི་ཅིག་ཐུན་མོང་མ་ཡིན་པའི་ཆ་དེ་མང་དྲགས་ནས། མཚམས་མ་ཡིན་མཚམས་སུ་ཐུན་མོང་མ་ཡིན་པའི་ཆ་དེ་རྩལ་འདོན་བྱས་དྲགས་ནས། དེ་ནས་ཐུན་མོང་གི་ཆ་དེ་བག་ལ་ཞ་ནས། དེ་ནས་ནང་པའི་གྲལ་ནས་ཁྱད་མཚར་འདྲ་བོ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་ཁོང་གི་མཛད་པ་དང་རྗེས་སུ་འབྲེལ་བ་དེ་དམིགས་བསལ་གྱི་དངོས་གནས་ཀྱི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རེད། སྤྱིར་བཏང་གི་དེ་འདྲའི་ད་སངས་རྒྱས་བཅོམ་ལྡན་འདས་ལྷ་བབས་མཛད་པའི་མཛད་པ་གི་སྐོར་དུ་འདུལ་བ་ལུང་གི་ནང་ལ་བྱུང་ཡོད་ཀྱི་ཡོད་རེད་ལ། དེ་འདྲའི་དགེ་བའི་དབང་པོ་གི་སྐྱེས་རབས་དཔག་བསམ་འཁྲི་ཤིང་གི་ནང་ལ་ཡང་ཡོང་གི་ཡོད་རེད། ད་ཡིན་ན་དེ་རྒྱས་པར་འཆད་པའི་མདོ་དེ་སྡེ་དགེ་བཀའ་འགྱུར་གྱི་མདོ་མང་ཨ། མདོ་མང་དེ་ལ་དེ་གི་པོ་ཏི་32ཡོད་རེད། ད་སྡེ་དགེ་དེ་ལ་དེ་ཨང་ཨ་ཟེར་བའི་ཨ་གཉིས་པ་ཞིག་ཡོད་རེད། དེ་གི་ཨ་གི་ནང་ལ་དེ་ནས་ད་མདོར་ན་གླེགས་བམ་32གི་ནང་གི་ཐ་མ་དེའི་ནང་ལ་དེ་ནས་བཞུགས་ཡོད་རེད། དེ་ཡང་རྒྱ་ནག་ནས་འགྱུར་བའི་མདོ་ཞིག་རེད། ད་ཐབས་ལ་མཁས་པ་སངས་རྒྱས་ཀྱི་དྲིན་ལན་བསབ་པའི་མདོ་ཟེར་ནས་བམ་པོ་བདུན་དང་ཕྱེད། ད་བམ་པོ་ཕྱེད་བརྒྱད་ཙམ་ཞིག་ཡོད་པའི་དེ་འདྲའི་གི་མདོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་མདོ་དེ་ད་ཐོག་མར་དེ་གི་གསུངས་པའི་རྒྱུ་མཚན་དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནས་དེ་གི་ད་མདོ་དེ་ཐོག་མར་གསུངས་ས་རང་དེ་ནི་ཕལ་ཆེར་བྱ་རྒོད་ཕུང་པོ་རི་ཡིན་པ་འདྲ། ཡིན་ན་གསུངས་པའི་རྒྱུ་མཚན་དེ་དང་དེ་རྒྱབ་ལྗོངས་འདྲ་བོ་དེ་ག་འདྲ་རེད་ཟེར་ན་ནི། སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས། དེ་ནས་ཡུམ་གྱི་ཆེད་དུ་ལྷ་ཡུལ་ནས་དབྱར་གནས་མཛད། དེ་ནས་མི་ཡུལ་དུ་ཕེབས། དེ་ནས་ཡུམ་གྱི་དྲིན་ལན་བསབ་པ་ལ་སོགས་པའི་སྐོར་དེ་རྒྱས་པར་ཞིག་ད་གི་ད་གསུངས་པ་དེ་རེད། རྡོག་རྡོག་དེ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་མར་ཕེབས་དུས་ཕེབས་ས་དེ་བྱ་རྒོད་ཕུང་པོ་རི་ལ་ཕེབས་ཡོད་མ་རེད་དེ། རྗེས་སུ་དེའི་སྐོར་གྱི་བཀའ་མཆིད་རྒྱས་པ་ཞིག་གནང་ས་དེ། བཀའ་མོལ་རྒྱས་པ་དེ་གསུངས་ས། གསར་འགོད་གསལ་བསྒྲགས་གནང་ས་དེ་བྱ་རྒོད་ཕུང་པོ་རི་རེད། དེ་འདྲ་རེད། ད་གང་ལྟར་ཡང་དེ་འདྲ་ཡིན་དུས་གི་འོ་དེའི་སྐོར་རེད། ད་དེ་ལ་ཡང་ཅིག་དེ་གི་ལོ་རྒྱུས་ཀྱི་བྱུང་བ་དཔེ་སྙིང་རྗེ་པོ་དེ་འདྲ་ཡོད་རེད། གང་རེད་ཟེར་ན་ཀུན་དགའ་བོ་གི་དེ་འདྲའི་ཡི་གེ་ཅིག་མི་དེ་ཚོ་འདྲ་མི་འདྲ་སངས་རྒྱས་ལ་སྐུར་འདེབས་བྱེད་ཀྱི་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་ཡང་དེ་སྐུ་བལྟམས་ནས་དེ་གི་རིང་པོ་མ་ལོན་པ་ན་མ་ཡུམ་ཡང་གྲོངས་སོང་བ་རེད། དེ་ནས་ཡང་ཁོང་ཡར་ཆེན་པོ་ཆགས་དུས་ཡང་ནང་ལ་བདག་པོ་མ་བརྒྱབ་ནས་རབ་ཏུ་བྱུང་བ་རེད། བཅོམ་ལྡན་འདས་དེ་ཅིག་དྲིན་བྱིས་པ་བྱས་ཤིང་དྲིན་གཟོ་བ་ཟེར་བ་དེ་འདྲའི་མི་ཞིག་མ་རེད་ཟེར་ནས་མི་དེ་ཚོ་གི་ཡང་དེ་སྐུར་བ་འདེབས་པ་དེ་འདྲ་བསམ་པའི་སྐབས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་གལ་འགངས་ཆེ་ཤོས་དེ་དམིགས་བསལ་གྱི་ཁོང་གི་ད་ག་རེ་ཟེར་དགོས་རེད། རྩ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། དེ་གི་ཕ་མའི་དྲིན་ལན་བསབ་པ་དེ་ཡིན། དེ་རེད་ད། དེ་ལས་འཕྲོས་ནས་ཨ་ནི་མདོ་དེ་དཔེ་རྒྱས་པ་གསུངས་ཡོད་རེད། དེ་ཐབས་ལ་མཁས་པ་སངས་རྒྱས་ཀྱི་དྲིན་ལན་བསབ་པའི་མདོ་ཟེར་བ་དེ་བྱུང་སྟངས་དེ་དེ་འདྲ་རེད། དེའི་ནང་ན་ཨ་ནི་དེ་ད་ལྟ་ལྷ་བབས་དུས་ཆེན་དང་འབྲེལ་བའི་རྒྱབ་ལྗོངས་ཀྱི་འོ་དེ་གི་རྒྱུད་ཅིག་དེ་གི་ལོ་རྒྱུས་མང་པོ་ཞིག་དེ་གསུངས་ཡོད་རེད། དེ་ལ་དཔེར་ན་ལེའུ་མང་པོ་ཞིག་ཡོད་རེད། ལེའུ་དང་པོ་དེ་ལེའུ་དང་པོ་གླེང་གཞི་གི་ལེའུ་ཟེར་བ། ལེའུ་གཉིས་པ་དེ་སྲི་ཞུ་གི་ལེའུ་ཟེར་བ། ད་དེ་འདྲའི་གི་སྟེང་ནས་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་འདི་ཙམ་མ་ཡིན་པར་སྔོན་ཆད་དེ་གི་རྒྱལ་པོ་དགེ་དོན་ལ་སོགས་པ་དེ་ནས་རྒྱལ་པོ་དགེ་དོན་ཟེར་བ་ཞིག་ཏུ་གྱུར་པའི་སྐབས་སུ་བདག་ཅག་གི་སྟོན་པས་རང་གི་ཡང་དེ་གི་ཡབ་ཡུམ་གྱི་ཆེད་དུ་དེ་ནས་རང་གི་སྐུ་སྲོག་བློས་བཏང་ནས་དེ་ནས་ཅིག་ཡབ་ཡུམ་ལ་ཞབས་ཏོག་ཞུས་པ་དང་། སྲི་ཞུ་སྒྲུབ་པ་ལ་སོགས་པ་དེ་འདྲའི་གི་སྐོར་དེ་མང་པོ་ཞེ་ཅིག་གསུངས་ཡོད་རེད། ཡང་དེ་འདྲ་རེད། དེ་ནང་བཞིན་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ལེའུ་ལྔ་པ་གི་ནང་ན་དམིགས་བསལ་གྱི་དེ་གི་ད་ལྷ་བབས་དུས་ཆེན་དང་འབྲེལ་བའི་སྐོར་མང་ཆེ་བ་དེ་ཐབས་ལ་མཁས་པའི་དྲིན་ལན་བསབ་པའི་མདོ་གི་ལེའུ་ལྔ་པ་གི་ནང་ན་གསུངས་པ་དང་། ད་དེ་ལེའུ་ལྔ་པ་གི་ནང་ན་ག་འདྲ་གསུང་གི་ཡོད་རེད་ཟེར་དུས། ད་ཁོང་དེ་གི་ད་ཡུལ་ལྷ་མཛེས་མ་དང་ནི་དེ་བདག་ཅག་གི་སྟོན་པ་གཉིས་ཀ་ཅིག་ད་མ་བུ་གི་འབྲེལ་པ་ཟེར་ན་འདྲ་འདྲ། ཡབ་ཡུམ་དུ་གྱུར་བའི་རྒྱུ་མཚན། ཡབ་སྲས་ཡུམ་སྲས་སུ་གྱུར་བའི་རྒྱུ་མཚན་དེ་འོ་གསུང་གི་ཡོད་རེད། ཡུམ་དང་སྲས་དུ་གི་འབྲེལ་བ་གྲུབ་པའི་རྒྱུ་མཚན། དེ་ནས་སྐུ་ཚེ་དེ་ལ་ཁོང་གིས་དེ་གི་མ་ཡུམ་ལ་དྲིན་ལན། ཁོང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་མ་གི་དྲིན་ལན་ག་འདྲ་ཅིག་བསབ་གི་ཡོད་པ་ལ་སོགས་པ་དཔེ་ཞིབ་ཆ་གསུངས་ཡོད་རེད། དེ་འདྲ་རེད། ད་དེ་རིང་འདི་ང་ཚོ་གི་དྲིས་ལན་གཅིག་གི་རྣམ་པའི་ཐོག་ནས་མར་ཞུ་གི་ཡོད་དེ། རེ་རེ་ནས་ཞུ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ངའི་རེ་བ་ལ་རེད་བ། འདིའི་ནང་ནས་བོད་ཡིག་ཤེས་མཁན་དེ་ཚོ་གི་ཐབས་ལ་མཁས་པ་སངས་རྒྱས་ཀྱི་དྲིན་ལན་གསབ་པ་ཆེན་པོའི་མདོ་དེ། དེང་སང་ཡིན་ན་ད་དཔེར་ན་ཨ་དར་ཤ་ལྟ་བུ་དེ་འདྲའི་མཉེན་ཆས་ཀྱི་ནང་ནས་ཡང་དེ་བཀའ་འགྱུར་འདི་ཚང་མ་བཀླག་ཐུབ་ཀྱི་ཡོད་རེད། ཁ་པར་ནང་ནས་བཀླག་ཐུབ་ཀྱི་ཡོད་རེད། ད་ཅིག་ཨའི་ཕེཌ་ནང་ནས་གློག་ཀླད་ནང་ནས་ཚང་མ་ནས་ལྟ་ཐུབ་ཀྱི་ཡོད་དུས། དེའི་ནང་ནས་ཚར་རེ་གཟིགས་པ་ཡིན་ན་དངོས་གནས་ཀྱི་ད་མ་འདྲ་བ་ཞིག་ཡོང་རེད། དེ་གཅིག་རེད། གཉིས་པ་དེ་གང་རེད་ཟེར་ན། དེང་སང་གི་དུས་སུ་སྤྱིར་བཏང་གི་དེ་ནུབ་ཕྱོགས་པ་ཡིན་ན་ད་མང་པོ་ཞིག་དེང་རབས་ཀྱི་མི་དེ་ཚོ་གི་ཅིག་ནང་མི་དང་ཕ་མ་བུ་རྒྱུད་ཀྱི་བར་གྱི་མཛའ་བརྩེ་གི་འབྲེལ་བ་དེ་ཉམས་རྒུད་དུ་ཕྱིན། ཨ་ནི་མང་པོ་ཞིག་གིས་ཅིག་རང་གི་ཕ་མ་ཡང་ད་ཅིག་རྒན་གསོ་ཁང་གི་ནང་ལ་བཞག་བཞག་པ་དང་ནི། དེ་ནས་བདག་པོ་མ་བརྒྱབ་པ་དང་ནི། དེ་ཅིག་དེ་འདྲའི་གི་སེམས་ཐག་རིང་རུ་འགྲོ་བ་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོད་གི་ཡོད་རེད། དེ་འདྲའི་གི་ཐོག་ལ་སྤྱིར་བཏང་གི་ཤར་ཕྱོགས་པའི་རིག་གནས་དང་། ད་དེ་གི་བོད་དང་རྒྱ་དང་ད་འདི་མང་པོ་ཞིག་དེ་ལ་སྲོལ་རྒྱུན་རིག་གནས་ཀྱི་ཁྲོད་ན་དེ་གི་ད་དེ་གི་དྲིན་གཟོ་ཟེར་བ་དེ་གལ་ཆེན་པོ་ཞིག་ལ་བརྩིས་ནས། ནང་མི་གི་འབྲེལ་བ་དེ་དམིགས་བསལ་གྱི་ཧ་ཅང་གི་དེ་གི་ཚད་མཐོའི་གི་མཐོང་ཆེན་བྱེད་པའི་དེ་གི་སྤྱི་ཚོགས་ཤིག་ཡིན་པའི་རྒྱུ་མཚན་གྱིས་ཡང་ཏོག་ཙམ་མ་འདྲ་བ་ཞིག་ཡོང་གི་ཡོད་རེད། ཁྱད་པར་དུ་ང་ཚོ་རང་རེ་ནང་པ་སངས་རྒྱས་པ་ཡིན་ན། ཕ་མར་གྱུར་པའི་སེམས་ཅན་ཟེར་ཁྱེད་རང་དེ་གི་ཅིག་དྲིན་ཆེ་བའི་ཚད་ལ་བཙུགས་ས་དེ་ཕ་མ་ཡིན་པ་བྱས། དེ་ལ་ནམ་རྒྱུན་དུ་ཧ་ཅང་གི་ཐེག་པ་ཆེན་པོའི་སློབ་སྦྱོང་གི་སྐབས་ན་ཡང་མར་ཤེས་པ་དྲིན་དྲན་པ་ལ་སོགས་པ་ཟེར་ནས། རྒྱུ་འབྲས་ཀྱི་ཡན་ལག་མན་ངག་བདུན་ལྡན་གྱི་སྒོ་ནས་ཀྱང་ནི་ཕ་མའི་དྲིན་ལན་དེ་རྩ་ཆེན་པོ་ཡིན་པ་དེ་དང་པོ་དཔེ་མཚོན་དུ་བཞག་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་སྒོམ་གྱི་ཡོད་རེད་བ། དེ་འདྲའི་གི་སྤྱི་ཚོགས་ཤིག་གི་རྒྱུ་མཚན་གྱིས་ད་ལྟའི་བར་དུ་ཨོ་ཙི་ཡག་པོ་ཡོང་གི་ཡོད་ས་རེད། ཡིན་ནའང་ད་ད་ལྟའི་ཆ་ལ་ང་ཚོ་གི་ཨོ་ད་འདི་ངས་སྔ་མོ་ཡང་དེ་འདྲ་ལབ་མྱོང་། གལ་ཏེ་ང་ཚོ་བོད་རང་ལ་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་རིག་གནས་དང་བསམ་བློ་འཁྱེར་སོ་རྒྱབ་ལྗོངས་དུ་བྱས་པའི་ཨ་མའི་དུས་ཆེན་ཅིག་ཡོད་ན། ད་དེ་དྲིན་ལན་གསབ་པའི་མདོ་དང་འབྲེལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་གྱི་དྲིན་ལན་གསབ་པའི་ད་ལྟ་ལྷ་བབས་དུས་ཆེན་གྱི་ད་ལོ་རྟག་པར་གྱི་ད་ལྟ་སྟོན་ཟླ་ཐ་ཆུང་གི་22་རེད་བ། འོ་དེ་ད་ཅིག་དེ་གི་མ་ཡུམ་གྱི་དུས་ཆེན་ལ་ངོས་འཛིན་བྱས་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད། ད་ཡིན་ནའང་དེ་གཞུང་འབྲེལ་དང་ཡོངས་ཁྱབ་ཀྱི་དུས་ཆེན་ཅིག་ལ་ངོས་འཛིན་བྱེད་དགོས་ན། ཡང་མིན་ན་ནི་དཔེ་མི་སྲིད་པའི་ཚང་མས་བརྩི་བཀུར་བྱེད་ས་གི་ཅིག་ད་ཅིག་དེ་འདྲའི་གི་ཅིག་དེ་འདྲའི་གི་དབང་ཐང་ཆེན་པོ་ཡོང་མཁན་ཞིག་གི་མར་ཅིག་ཁྱབ་བསྒྲགས་བྱེད་པའམ། ཡང་ན་སྲིད་གཞུང་ཅིག་གིས་གཏན་འབེབས་བྱེད་པ་དེ་འདྲའི་ཅིག་མིན་ན། ད་དེ་སྤྱི་ཚོགས་རང་བཞིན་གྱི་དེ་འདྲའི་གི་ཅིག་ངོས་ལེན་བྱེད་པའི་དུས་ཆེན་ཞིག་ཏུ་འགྱུར་མི་འགྱུར་ཟེར་བ་དེ་ཁོ་ཡང་ཅིག་གོམ་པ་ཁ་ཁ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ལྟར་གྱུར་པ་ཡིན་ན། སྔོན་དུས་ཀྱི་དེ་སྤྱིར་བཏང་གི་དེ་རིན་ཐང་ཆེན་པོ་དང་དོན་སྙིང་ཆེན་པོ་དང་ལྡན་པ་ཞིག་ཡིན་པ་དེ་ཏན་ཏན་དེ་འདྲ་ཡིན་ས་རེད། འོ་དེ་འདྲ་རེད། དེ་འདྲ་རེད། དེ་ལྟ་བུ་རེད། དེ་ལྟ་བུ་ད་དེ་ཡིན་དུས་ཀྱི་དེ། མདོར་ན་དྲིན་ལན་གསབ་པའི་མདོ་འདིའི་ནང་ལ་སྤྱིར་བཏང་གི་མ་ཡི་དྲིན་ལན་གསབ་པ་དང་འབྲེལ་བའི་བཀའ་མོལ་དཔེ་རྒྱ་ཆེན་པོ་མང་པོ་གསུངས་ཡོད་རེད། ཡག་པོ་རྩ་ཆེན་པོ་དེ་འདྲ་གསུངས་ཡོད་རེད། ད་དེའི་ནང་གི་གཙོ་བོ་ནང་གི་གཙོ་བོ་དེ། ཁྱད་པར་དུ་དེ་གི་ལེའུ་དང་པོ་ནས་བརྩམས་ཏེ་རྒྱལ་པོ་དགེ་འདུན་གྱི་དུས་ནས་བཟུང་སྟེ་བདག་ཅག་གི་སྟོན་པས་རང་གི་དེ་གི་དེ་ཡི་ཕ་མ་ལ་སྲི་ཞུ་ཟེར་ན་འདྲ་འདྲ་ཞབས་ཏོག་ཇི་ལྟར་ཞུས་པ་དང་ནི། ཕ་མའི་དྲིན་ལན་ཟེར་བ་དེ་ཧ་ཅང་གལ་ཆེན་པོ་བརྩིས་པའི་རྒྱུ་མཚན། འོ་དེ་གི་རྒྱབ་ལྗོངས་དང་བཅས་པའི་སྒོ་ནས་ད་བཅོམ་ལྡན་འདས་ཀྱིས་འགྲེལ་བཤད་གནང་བའི་མདོ་རྒྱ་ཆེ་ཤོས་དེ། ཐབས་ལ་མཁས་པ་སངས་རྒྱས་ཀྱི་དྲིན་ལན་གསབ་པའི་མདོ་རེད། དེའི་མདོ་དེ་གི་ཤུགས་རྐྱེན་ཟེར་ན་ཡང་ཡིན་གྱི་རེད། མདོ་དེ་དང་ཡང་འབྲེལ་བ་ཡོད་རེད། སྤྱིར་བཏང་གི་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གལ་ཆེན་པོ་ཞིག་ཡིན་དུས། དེའི་གི་ལྷ་བབས་དུས་ཆེན་ཟེར་བ་དེ་གལ་ཆེན་པོ་རེད། ཡང་དེང་སང་གི་ཁ་ཤས་ཟེར་ན་ད་དེ་གི་སའི་གོ་ལ་ལས་གཞན་པའི་ལྷ་ཟེར་བ་ཅིག་ཡོད་ན་མེད་ན། ད་ལྷ་ལས་བབས་མ་བབས་ཟེར་ཚོ་ཅིག་སྒྲུང་ཡིན་ན་དེ་འདྲ་མ་རེད། ང་ཚོའི་སྲོལ་རྒྱུན་གྱི་རིག་གནས་ཟེར་བ་དང་སྤྱིར་བཏང་གི་བདག་ཅག་གི་སྟོན་པའི་རྗེས་འཇུག་རྣམས་ཀྱིས་ཀྱང་ང་ཚོ་གི་མ་མཐོང་བའི་འགྲོ་བ་ཟེར་ནས། མི་རྣམས་ཀྱིས་སྤྱིར་བཏང་གི་ང་ཚོ་གི་མིག་རྣ་སྣ་ལྕེ་དེ་ཚོ་གི་མ་མཐོང་གི་དངོས་པོ་མང་པོ་ཅིག་ཡོད་པ་དེ་100%ཐམ་པ་ཁས་ལེན་གྱི་ཡོད་རེད། དེ་ག་རེ་རེད་ཟེར་ན། དཔེར་ན་མིག་རྩ་བ་ནས་མེད་མཁན་ཞིག་ཡིན་ན་སྣ་དང་། དེ་གི་སྣ་དང་ཨ་མཆོག་དང་དེ་གི་ལྕེ་ལ་སོགས་པ་བེད་སྤྱོད་བཏང་ནས། དེ་གི་ཁ་དོག་ལ་རྩ་བ་ཉིད་ནས་དེ་གི་དེ། ཁ་དོག་ཟེར་བ་དེ་ག་འདྲ་ཅིག་ཡིན་པ་དེ་ཤེས་ཐུབ་ཀྱི་མ་རེད། ཡིན་ན་ཡང་མིག་ཡོད་ན་ཁོ་རང་གི་ཁ་ཐུག་གི་ཁོ་རང་གི་ཁ་དོག་དེ་འཛིན་ཤེས་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཅིག་ང་ཚོ་ལ་ད་ལྟ་གི་ད་ང་ཚོ་གི་མིའི་སྤྱི་ཚོགས་ཀྱི་མིའི་སྤྱོད་ཡུལ་ཅིག་ཡོད་རེད། དེ་མི་དེ་ཁོ་རང་གི་གང་ཤེས་དགོས་པ་དེ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ལྷ་ལ་སོགས་པའི་སྤྱོད་ཡུལ་དེ་ཤེས་ཀྱི་ཡོད་མ་རེད། ད་མ་ཤེས་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པའི་ཅིག་སྤྱོད་ཡུལ་དང་དེ་འདྲའི་མང་པོ་ཅིག་མཁྱེན་གྱི་ཡོད་པའི་ཐོག་ནས། དེ་ལྟ་བུའི་ང་ཚོ་འཇིག་རྟེན་འདི་དང་ང་ཚོ་གི་མིག་གིས་མཐོང་བ་འདི་ཙམ་མ་ཡིན་པ་ཅིག་ཡོད་པ་དེ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་ཏེ། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་ཟེར་བ་དང་། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག་ཅེས་ཐེག་པ་ཆེན་པོའི་མདོ་སྡེ་གི་ནང་ན་དཔེ་རྒྱ་ཆེན་པོ་གསུང་གི་ཡོད་རེད། ང་དེང་སང་བལྟས་ཙ་ཅིག་ཚན་རིག་གི་དེ་རྒྱུན་ཤེས་རེད་ཅིག་དེ་ལྟ་མྱོང་མཁན་ཅིག་དེ་འདྲའི་གི་དེ་ཚོ་ཡང་ཅིག་དཔེ་མི་སྲིད་པ་ཅིག་ཀླད་པ་གསར་པ་ཡིན་མདོག་མདོག་ཟེར་ནས་སོ་སོ་གི་ཅིག་གང་མཐོང་ཡུལ་དུ་མ་གྱུར་བ་ཚང་མ་དེ་ཅིག་ཡང་ཅིག་མེད་པ་དང་བླུན་རྨོངས་ཡིན་པ་དེ་འདྲའི་ཞིག་ངོས་འཛིན་བྱེད་ཀྱི་འདུག་བ། དེ་ནོར་བ་རེད། ད་ཡང་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་དུ་སོང་མ་སོང་གཅིག་པུ་དེ་དེ་གལ་ཆེན་པོ་བྱས་ནས་ང་ཚོ་གི་དེ་མཐོང་ཆེན་བྱེད་དགོས་པ་དེ་ཡང་མ་རེད། གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་ནས་ལྷ་ཡུལ་ལ་ཕེབས་རེད། དེ་གི་ལོ་རྒྱུས་དེ་རྒྱབ་ལྗོངས་ག་འདྲ་རེད་འདུག་འོ་དེ་མ་གི་དྲིན་ལན་གསབ་པའི་ཆེད་དུ་རེད། ག་རེ་གསུངས་འདུག་དེ་ནས་མར་ཕེབས་ནས་ག་འདྲ་སོང་ཤག་འོ་དེ་ཐབས་ལ་མཁས་པའི་དྲིན་ལན་གསབ་པའི་མདོ་གི་ནང་ན་དཔེ་མི་སྲིད་པ་དེའི་སྐོར་གི་ད་དེ་གི་རྒྱུ་མཚན་རྒྱས་པ་དེ་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་ད་དུང་དེའི་མདོ་དེའི་ནང་ལ་བྱང་ཆུབ་སེམས་དཔའ་བྱམས་པ་གིས་དྲིས་ཀྱང་འོ་དེ་སངས་རྒྱས་རྣམ་པར་གཟིགས་ཀྱི་བསྟན་པ་ལ་ཡང་ཁོང་དེ་གི་ཝཱ་ར་ཎ་སི་གི་རྒྱལ་པོའི་སྲས་རྒྱལ་པོ་བཟོད་པ་ཟེར་བ་ཅིག་གི་སྐྱེ་བ་བཞེས་པའི་སྐབས་སུ་ཡང་ཡབ་ཡུམ་གྱི་ཆེད་དུ་དེ་གི་དེ་སྲོག་བཏང་བ་དང་། དེའི་ནང་ལ་མདོ་དེའི་ནང་ལ་དུས་དུས་སུ་རྒྱལ་པོ་བཟོད་པ་དེ་ནི་ད་ལྟར་ང་ཡིན་ཏེ། བྱང་ཆུབ་སེམས་དཔའ་ནི་དེ་གི་བསྐལ་པ་ཚད་མེད་གྲངས་མེད་པའི་བར་དུ་དེ་ནས་ཕ་མ་ལ་སྲི་ཞུ་བྱ་བའི་ཕྱིར་དུ་གོས་དང་ཟས་དང་བཏུང་བ་དང་གནས་དང་དེ་མལ་ཆ་དང་ལུས་ཀྱི་ཤ་དང་ཁྲག་དང་རྐང་གི་བར་དུ་ཅེས་སྦྱིན་པ་བྱས་ཏེ། འོ་དེ་གི་དེའི་རྒྱུ་དེའི་རྐྱེན་གྱིས་མངོན་པར་སངས་རྒྱས་པའི་བར་དུའོ་གསུངས་འདུག་དེ་ག་རེ་རེད་ཟེར་ན། ཁོང་གིས་ནི་བསྐལ་པ་མང་པོའི་བར་དུ་ཕ་མ་གི་ཆེད་དུ་ལུས་དང་ཡིད། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གི་མྱོང་། དེའི་ཕ་མ་ལ་སྲི་ཞུ་བྱས་པའི་རྒྱུ་མཚན་གྱིས་ཀྱང་དེ་རིང་ང་འདི་ལྟར་དུ་སངས་རྒྱས་སོང་བ་རེད་གསུངས་ནས། འོ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ལྷ་བབས་དུས་ཆེན་ཟེར་བ་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་ཞིག་རེད་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།